On behalf of the Geneva Summit for Human Rights and Democracy, I am proud to present you with the 2022 Courage Award. Mr. Freedom, please come forward to accept your award. རྩ་བའི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གཞུང་འབྲེལ་མ་ཡིན་པ་ཚོགས་པ་25་ལས་གྲུབ་པའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་ལྷན་ཚོགས་རིམ་པའི་ནང་དུ། འཛམ་གླིང་ནང་དབང་ཆ་གཅིག་སྡུད་རིང་ལུགས་ལ་དཔའ་ངར་ཞུམ་མེད་ཀྱི་གདོང་ལེན་དང་། མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་གནང་མཁན་སྐྱེ་བོ་གང་ཟག་གི་བྱས་རྗེས་ལ་ཆེ་བསྟོད་ཀྱི་ཚུལ་དུ། སྙིང་སྟོབས་ཀྱི་གཟེངས་རྟགས་ཞེས་པ་ཞིག་འབུལ་སྲོལ་ཡོད་པ་ལྟར། འདི་ལོའི་2022་ལོའི་ཇི་ནི་ཝའི་ལྷན་ཚོགས་ཀྱི་སྙིང་སྟོབས་གཟེངས་རྟགས་འདི་ཁ་སང་སྐུ་ཞབས་ཨར་ནེསི་གྷན་དྷ་ཧྥི་རི་ཌམ་ལགས་སུ་དངོས་སུ་འབུལ་བཞེས་གནང་ཡོད་པ་རེད། སྐབས་དེའི་ཇི་ནི་ཝའི་ལྷན་ཚོགས་ཀྱི་2022་ལོའི་སྙིང་སྟོབས་གཟེངས་རྟགས་བཞེས་མཁན་སྐུ་ཞབས་ཨར་ནེསི་གྷན་དྷ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྐབས། I'm very honored and humbled to receive this award, and I'm getting this award on behalf of all my human rights defenders out there in the world. And to my ད་ལན་གྱི་གཟེངས་རྟགས་འདི་ནི་ངས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་གནང་མཁན་མང་ཚོགས་ཚོའི་ཆེད་དུ་ལེན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། གོ་སྐབས་འདི་ནི་རང་ཉིད་ཀྱི་ངོས་ནས་སྤོབས་པ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ད་རེས་ཀྱི་གཟེངས་རྟགས་དེའི་བརྒྱུད་དེ་རྒྱ་ནག་གཞུང་ལ་ཡང་བརྡ་ལན་སྤྲོད་ཡ་ཞིག་ལ་ཡང་། And they need to know that Tibet belongs to Tibetan people. And རྒྱ་གཞུང་གིས་བོད་ནང་གི་བོད་མིའི་ཐོག་སྤེལ་བཞིན་པའི་བྱ་སྤྱོད་དེ་ནི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བཞིན་པ་ཞིག་ཆགས་ཡོད། རྒྱ་ནག་གཞུང་གིས་བོད་དེ་བོད་མིར་བདག་གི་ཡོད་པ་དེ་ངེས་པར་དུ་ཤེས་དགོས། ང་ཚོའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ཉེས་མེད་བོད་མི་དང་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་འཐབ་རྩོད་ལ་ཡང་རྒྱབ་སྐྱོར་ཞུ་རྒྱུ་ཡིན། We are going to do whatever we can to, you know, change that. And we're going to do whatever we can to stand up for innocent Tibetan people. དེ་བཞིན་ཁོང་གིས་དེ་སྔ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དྲ་ཐོག་ནས་ཞལ་མཇལ་དང་བཀའ་མོལ་ཞུ་རྒྱུའི་གོ་སྐབས་བྱུང་བ་དྲན་གསོ་གནང་བ་དང་འབྲེལ་ཏེ། You know, one thing he told me that really inspired me and said, "Whatever happens in life, always stand up for the right things and for the truth and for freedom and human rights." སྐབས་དེར་མགོན་པོ་གང་ཉིད་མཆོག་གིས་ཁོང་ལ་ཡང་མི་ཚེའི་ནང་དུ་གནད་དོན་གང་འདྲ་ཞིག་འཕྲད་ཚེ་དུས་དང་རྣམ་པ་ཀུན་ཏུ་དྲང་བདེན་དང་རང་དབང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་སུ་ལངས་ཏེ་རྒྱབ་སྐྱོར་ཞུ་དགོས་པའི་བཀའ་གནང་བ་དེ་རང་ཉིད་ཀྱི་སེམས་ལ་ཡང་གཡོ་འགུལ་ཞེ་དྲག་ཐེབས་སོང་ལ། ངས་དེ་ལྟར་འབད་བརྩོན་ཞུ་བཞིན་ཡོད། གལ་སྲིད་འཛམ་བུ་གླིང་འདིའི་ཐོག་གི་རྒྱལ་ཁབ་ཁག་གི་འགོ་ཁྲིད་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་བཀའ་སློབ་འདི་རྗེས་སུ་འབྲངས་པ་ཡིན་ན། འཛམ་བུ་གླིང་འདི་བཞིན་དམག་འཁྲུག་མེད་པར་ཞི་བདེ་ལྡན་པའི་འཛམ་གླིང་ཞིག་ཡོང་གི་རེད། If every world leader listens the beautiful message of His Holiness Dalai Lama, we will have no war in our world right now. རྩ་བའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྙིང་སྟོབས་གཟེངས་རྟགས་དེ་བཞིན་དེ་སྔ་སྤྱི་ལོ་2019་ལོ་ལ་ཡ་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཡང་འབུལ་བཞེས་གནང་ཡོད་པ་རེད། སུད་སི་གི་གྲོང་ཁྱེར་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཡུལ་གྱི་མདུན་ནས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་ཡིན།